Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཁྱབ་ཀྱི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་གཟའ་ཕུར་བུའི་དགོང་དྲོའི་ཀུན་གླེང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་གསར་འགྱུར་ནང་སྲིད་འཛིན་བྷའི་ཌེན་གྱི་སྐུ་ཚབ་ཀྱིས་ཨི་ཟི་རལ་དང་ཧེ་ཟི་བྷོ་ལའི་དབར་གྱི་གྲོས་མོལ་ལ་རེ་བ་གནང་བཞིན་ཡོད་པ་དང་། ཨ་རིའི་རྒྱལ་སྲུང་དྲུང་ཆེ་ཧྥི་ལི་པིན་སིར་ཕེབས་པའི་སྐབས་ལ་རྒྱལ་ཁབ་ཕན་ཚུན་གྱི་འབྲེལ་ལམ་ཟབ་ཏུ་བཏང་ཡོད་པའི་སྐོར། ཡུ་ཀེ་རེན་གྱིས་དབྱིན་ཇིས་བཟོས་པའི་མེ་ཤུགས་འཕུར་མདའ་ཨུ་རུ་སུའི་ས་ཐོག་ལ་ཐེངས་དང་པོ་འཕངས་ཡོད་པའི་སྐོར་དང་། གཞན་ཡང་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་ལས་རིམ་མུ་མཐུད་དུ་གསན་གཟིགས་གནང་རོགས་གནང་། ང་ཚོའི་གནས་ཚུལ་ཐོག་མ་དེ་ལ་སྲིད་འཛིན་བྷའི་ཌེན་གྱི་དཀྱིལ་ཤར་ཁུལ་དུ་དམིགས་བསལ་སྐུ་ཚབ་དང་ཧེ་ཟི་བྷོ་ལའི་སྐུ་ཚབ་དབར་ཐུག་འཕྲད་ཀྱི་རྗེས་སུ་མེ་འཕེན་མཚམས་འཇོག་གི་གྲོས་མོལ་ལ་ལམ་ལྷོང་ཡོང་རྒྱུར་རེ་བ་གནང་གི་ཡོད་པའི་སྐོར་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ཨ་རིའི་སྲིད་འཛིན་བྷའི་ཌེན་གྱི་དཀྱིལ་ཤར་ཁུལ་གྱི་དམིགས་བསལ་སྐུ་ཚབ་ཧ་ཀི་སི་ཐན་ལགས་ཀྱིས་རེས་གཟའ་ལྷག་པའི་ཉིན་ལ་གྷ་ཛ་ཡི་དམག་འཁྲུག་མཚམས་འཇོག་ཡོང་རྒྱུ་ཡི་རྟགས་མཚན་མེད་ཀྱང་། ཁོང་དང་ཧེ་ཛི་བྷོ་ལ་བར་གྱི་གྲོས་མོལ་ལ་རེ་བ་ཆེན་པོ་ཡོད་པ་གསུངས་འདུག་ཡང་ཉིན་དེའི་དགོང་མོར་ཨ་རིའི་གྲོས་ཚོགས་སུ་དམག་འཁྲུག་མཚམས་འཇོག་ཡོང་རྒྱུ་ལ་འགོར་འགྱངས་འགྲོ་སྲིད་པ་རྒྱུ་མཚན་དུ་བགྲངས་ནས། ཨི་ཟི་རེལ་ལ་མཁོ་འདོན་བྱ་རྒྱུ་ཡི་གོ་མཚོན་སྐོར་གྱི་ཁྲིམས་འཆར་ཞིག་བཀག་འགོག་བྱས་འདུག་ཡིན་ན་ཡང་སྲིད་འཛིན་བྷའི་ཌེན་མཆོག་ལས་གནས་ལས་མ་འཁྱུད་གོང་ལ་དཀྱིལ་ཤར་ཁུལ་གྱི་དམིགས་བསལ་སྐུ་ཚབ་ཀྱིས་ཁོ་པ་ཨི་ཟི་རེལ་ལ་ཕེབས་ནས་འཁྲུག་རྩོད་དེ་བཞིན་ཞི་འཇམ་ཡོང་ཐབས་གནང་གི་ཡིན་ཞེས་གསུངས་འདུག We're going to work with the incoming administration. ང་ཚོ་གཞུང་གསར་པ་དང་མཉམ་ལས་ཀྱི་ཐོག་ནས་དེ་དོན་བཀའ་མོལ་ཞུ་འགོ་ཚུགས་ཡོད། ང་ཚོ་ཅི་ཞིག་བྱེད་ཀྱི་ཡོད་པ་ཁོང་ཚོ་ཡིས་གསལ་པོ་ཤེས་ཀྱི་ཡོད་རེད། སྲིད་འཛིན་བྷའི་ཌེན་མཆོག་གིས་གསུངས་པ་ནང་ལྟར་དབང་ཆ་དེ་འགྲོ་ལུགས་དང་ལྡན་པའི་ཐོག་ནས་བརྒྱུད་སྤྲོད་ཏན་ཏན་གནང་ཐུབ་ཀྱི་རེད། Transfer of power, and I don't think that will be an issue here. ཨ་རི་ཡི་གྲོས་ཚོགས་འཐུས་མི་ཁག་ཅིག་གིས་ཨ་རི་ཡིས་ཨི་ཟི་རེལ་ལ་གོ་མཚོན་མཁོ་འདོན་མི་བྱ་རྒྱུ་དེ་གཙོ་བོ་ཡི་ནང་གི་གཙོ་བོ་དེ་ཡིན་པ་འདོད་ཀྱི་ཡོད་པ་རེད། The United States of America. ཨ་རི་ནི་ངན་སྤྱོད་སྤེལ་མཁན་དེ་ཚོ་ཡི་མཐུན་གྲོགས་ཤིག་ཆགས་བསྡད་ཡོད་རེད། ཐུན་མོང་གི་སྤྱོད་ངན་དེ་མཚམས་འཇོག་བྱ་དགོས་ཀྱི་འདུག Must end. གྲོས་མོལ་དེ་དག་བྱེད་བཞིན་པའི་སྐབས་སུ་འཁྲུག་རྩོད་དེ་མུ་མཐུད་བཞིན་ཡོད་པ་དང་རེས་གཟའ་ལྷག་པའི་ཉིན་ལ་ཧེ་ཛི་བྷོ་ལ་གི་མེ་ཤུགས་འཕུར་མདའ་ཞིག་ཨི་ཟི་རེལ་གྱི་བུ་བཅོལ་ཁང་ཞིག་ལ་ཕོག་ཡོད་པ་དང་། ཧེ་ཛི་བྷོ་ལ་ཡི་སྤྱི་ཁྱབ་དྲུང་ཆེ་ཡིས་གྲོས་མོལ་དེ་ལ་བློ་སྟོབས་ཆེན་པོ་ཡོད་པ་རེད། هل نتوقع أن تنتج གྲོས་མོལ་བརྒྱུད་ནས་མེ་འཕེན་མཚམས་འཇོག་ཡོང་ཐུབ་རྒྱུ་ཡི་ཁག་ཐེག་སུ་གིས་ཀྱང་བྱེད་ཐུབ་ཀྱི་མ་རེད། ང་ཚོ་ཡི་ངོས་ནས་གྲོས་མོལ་བྱ་རྒྱུ་ལ་ཆ་རྐྱེན་གཉིས་བཏོན་ཡོད། གཅིག་དེ་བཙན་འཛུལ་དེ་ཡོངས་སུ་མཚམས་འཇོག་བྱ་རྒྱུ་དང་། གཉིས་ནི་ལེ་པ་ནོན་གྱི་བདག་དབང་ལ་སྲུང་སྐྱོབ་བྱ་རྒྱུ་དེ་ཡིན། དེ་ཡི་ནང་དོན་ནི་ཨི་ཟི་རེལ་གྱིས་གང་བྱུང་དུ་བཙན་འཛུལ་དང་དམར་གསོད་གཏོང་མི་ཆོག་པ་དེ་རེད། དེ་ག་ནང་བཞིན་རེས་གཟའ་ལྷག་པའི་ཉིན་ལ་ཨ་རི་ཡིས་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་སྐུ་དབང་བེད་སྤྱོད་ཀྱིས་གྷ་ཛ་ཡི་ནང་ལ་འཕྲལ་དུ་དང་ཆ་རྐྱེན་ཅི་ཡང་མེད་པའི་སྒོ་ནས་ཕུགས་རྒྱང་རིང་པོ་ལ་མེ་འཕེན་མཚམས་འཇོག་ཡོང་ཐབས་ཀྱི་གྲོས་ཆོད་ཅིག་ལ་རྩིས་མེད་དུ་བཏང་ཡོད་པ་རེད། རྒྱུ་མཚན་གྲོས་ཆོད་དེ་ཡི་ནང་ལ་ཧ་མ་སི་ཡིས་བཙན་ཁྲིད་བྱས་པའི་མི་གཏའ་དེ་ཚོ་གློད་གྲོལ་གཏང་རྒྱུ་ཡི་ཆ་རྐྱེན་བཏོན་མེད་པ་རེད། Simply put, this resolution would have sent a dangerous message. མདོར་བསྡུས་ན་གྲོས་ཆོད་དེས་ཧ་མ་སི་ལ་གྲོས་མོལ་བྱ་རྒྱུ་ཡི་དགོས་པ་མི་འདུག་ཅེས་བརྡ་ལན་ཉེན་ཁ་ཅན་ཞིག་གཏོང་གི་ཡོད་པ་རེད། རྒྱུ་མཚན་ནི་ཧ་མ་སི་ཡིས་ཉིན་གྲངས་110ཐམ་པའི་རིང་ལ་བཀག་ཉར་བྱས་པའི་མི་གཏའ་100ཐམ་པའི་ལས་དབང་དེ་བཞིན་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་གཏིང་བརྗེད་དུ་འགྲོ་རོགས་བྱས་ན་བསམ་གྱི་ཡོད་པ་རེད། Of more than 100 hostages. རེས་གཟའ་ལྷག་པའི་ཉིན་ལ་ཨི་ཟི་རེལ་གྱི་དཔོན་རིགས་ཚོས་མེ་འཕེན་མཚམས་འཇོག་གི་འཆར་གཞི་འཐེན་གྱི་ཡོད་ཀྱང་ཧེ་ཛི་བྷོ་ལ་ཐོག་ལ་རྒོལ་རྡུང་གཏང་རྒྱུ་ཡི་འདོད་པ་དེ་མུ་མཐུད་ནས་གནས་ཡོད་པ་རེད། Citizens for their lack of sovereignty. ང་ཚོ་ཡི་ངོས་ནས་བདེ་འཇགས་དང་ལྷག་པར་དུ་མི་སེར་ཚོ་ཡི་བདེ་འཇགས་དང་བདག་དབང་བློས་གཏོང་བྱེད་ཀྱི་མ་རེད། ང་ཚོ་དགོས་ངེས་ཀྱི་སྐབས་སུ་བྱེད་ཐབས་ལག་བསྟར་གཏོང་བའི་རང་དབང་དེ་མུ་མཐུད་ནས་གནས་ཐབས་བྱེད་ཀྱི་ཡིན། In any agreement we will reach. དབྱེ་ཞིབ་པ་ཚོས་འཁྲུག་རྩོད་དེ་ཇི་ལྟར་འདུམ་རྒྱུ་ཡིན་མིན་གསལ་པོ་མེད་པར་མ་ཟད། ཧེ་ཛི་བྷོ་ལ་ལ་ཨི་རན་གྱིས་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་རྐྱེན་གྱིས། ཨི་རན་གཞུང་གིས་དུས་དང་རྣམ་པ་ཀུན་ཏུ་གྲོས་ཆོད་དེ་ལ་བར་ཆད་དང་བཀག་འགོག་བཟོ་སྲིད་པའི་ཉེན་བརྡ་བཏང་འདུག་འདི་གའི་གསར་འགོད་པ་ཨ་ནི་ཐ་ཕོ་ཝེའོ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། ཨ་རིའི་རྒྱལ་སྲུང་དྲུང་ཆེ་ཧྥི་ལི་པིན་སི་ལ་སྐོར་སྐྱོད་ལ་ཕེབས་པའི་སྐབས་ལ་རྒྱལ་ཁབ་ཕན་ཚུན་གྱི་འབྲེལ་ལམ་གཏིང་ཟབ་ཏུ་གཏོང་རྒྱུ་ནན་བརྗོད་གནང་ཡོད་པ་མ་ཟད། རྒྱ་ནག་གི་ཉེན་ཁ་ཆེ་བའི་བྱེད་སྟངས་ལ་སྐྱོན་བརྗོད་གནང་ཡོད་པ་རེད། ཉེ་ཆར་ཨ་རིའི་རྒྱལ་སྲུང་དྲུང་ཆེ་ལོའིད་ཨོ་སི་ཊིན་གྱིས་ཧྥི་ལི་པིན་སི་རུ་སྐོར་སྐྱོད་གནང་བའི་སྐབས་ལ་མཐུན་ཕྱོགས་རྒྱལ་ཁབ་གཉིས་ཀྱི་དམག་སྒར་ཕན་ཚུན་གྱི་འབྲེལ་མཐུད་ལྟེ་གནས་ཁང་རྨང་གཞིའི་དབུ་འབྱེད་གནང་ཡོད་པ་རེད། དྲུང་ཆེ་ཨོ་སི་ཊིན་གྱིས་ཧྥི་ལི་པིན་སི་ལ་ཨ་མི་རི་ཀའི་རྒྱབ་སྐྱོར་ནི་ལྕགས་ལྟར་མཁྲེགས་པོ་ཡིན་པ་དང་ཨ་རིར་འཛིན་སྐྱོང་སུ་ཕེབས་མིན་ལ་མ་ལྟོས་པར་མཉམ་འབྲེལ་མུ་མཐུད་ནས་གནས་རྒྱུ་རེད་ཅེས་གསུངས་འདུག This is an important country. འདི་ནི་རྒྱལ་ཁབ་གལ་ཆེན་པོ་ཞིག་ཡིན་པ་ནི་རང་ཉིད་གཅིག་པུར་མ་ཡིན་པར་ཨ་མི་རི་ཀའི་ནང་ལ་ཆབ་སྲིད་ཚོགས་པ་ཕྱོགས་གཉིས་ཀས་བརྩི་བཞིན་ཡོད་རེད་ཅེས་གསུངས་འདུག་དྲུང་ཆེ་ཨོ་སི་ཊིན་དང་ཧྥི་ལི་པིན་སི་གི་དྲུང་ཆེ་རྣམ་གཉིས་ཀྱིས་རྒྱལ་ཁབ་གཉིས་ཀྱི་དམག་དང་འབྲེལ་བའི་གསང་བའི་གནས་ཚུལ་བདེ་འཇགས་ངང་མཉམ་སྤྱོད་བྱེད་རྒྱུའི་གྲོས་མཐུན་གསར་པར་མཚན་རྟགས་བཀོད་འདུག་སྤྱི་ལོ་1950ང་གྲངས་ནང་ཐུན་མོང་རྒྱལ་སྲུང་གྲོས་མཐུན་བཞག་པ་ལྟར་དུ་རྒྱལ་ཁབ་གཉིས་ཀྱིས་ཁས་ལེན་སྲུང་བཞིན་ཡོད་པ་རེད། The Mutual Defense Treaty ཐུན་མོང་གི་རྒྱལ་སྲུང་ཡིག་ཆ་ལྟར་ང་ཚོས་ཕྱོགས་གཉིས་ཀའི་དམག་མི་དང་དམག་གི་གྲུ་གཟིངས་གནམ་གྲུ་དང་ལྷོ་རྒྱ་ནག་རྒྱ་མཚོའི་ནང་ཡོད་པའི་མཚོ་སྲུང་དམག་སོགས་ལ་རྒོལ་རྡུང་ཕོག་ན་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད་ཅེས་གསུངས་འདུག་ དེ་ནི་རྒྱ་ནག་ལ་བརྡ་ལན་བཏང་པ་གསལ་པོ་ཆགས་ཡོད་རེད་ལ། དྲུང་ཆེ་ཨོ་སི་ཊིན་གྱིས་ལྷོ་རྒྱ་ནག་རྒྱ་མཚོའི་ནང་རྒྱ་ནག་གི་བྱེད་སྟངས་ལ་སྐྱོན་བརྗོད་གནང་འདུག་རྒྱ་ནག་མཚོ་སྲུང་དམག་གིས་ཧྥི་ལི་པིན་གྱི་གྲུ་གཟིངས་ལ་ཆུའི་མེ་སྒྱོགས་གཞུས་པ་དང་། ཨ་རིའི་གསར་འགོད་པ་འདས་པའི་ཧྥི་ལི་པིན་གྱི་མཚོའི་གྲུ་གཟིངས་ལ་རྡུང་ཁ་བརྒྱབ་ཡོད། ད་དུང་རྒྱ་ནག་གིས་སྐྱོན་འཛུགས་ལ་ངོས་ལེན་བྱས་མེད་པ་མ་ཟད། ཧྥི་ལི་པིན་གྲུ་གཟིངས་ཀྱིས་ཁོང་ཚོར་རྡུང་ཁ་བརྒྱབ་སོང་ཞེས་ཁག་དཀྲི་བྱས་ཤིང་། China is a real and ཧྥི་ལི་པིན་སི་ལ་རྒྱ་ནག་ནས་ཉེན་བརྡ་ངོ་མ་དང་གཞི་ལྗིད་པོ་འཇོག་གི་ཡོད་པར་བརྟེན། ཧྥི་ལི་པིན་གྱིས་ཨ་མི་རི་ཀ་ནི་དཔལ་འབྱོར་དང་བདེ་འཇགས་ཀྱི་མཉམ་ལས་པ་ངོ་མ་དེ་ཡིན་པ་བསམ་ཤེས་ཐུབ་ཀྱི་ཡོད་རེད་ཅེས་གསུངས་འདུག་ཨ་རི་དང་ཧྥི་ལི་པིན་སི་གཉིས་ཀྱི་མཉམ་ལས་ཤུགས་ཆེ་རུ་གཏོང་བ་དེ་ནི། རྒྱ་ནག་གི་མཚོ་ཐོག་གི་ཇུས་ལ་ཐད་ཀར་ཁ་གཏད་ལངས་པ་ཁག་ཅིག་ལ་མཐོང་ཚུལ་ཡོད་པ་དང་། དེ་ཁུལ་གྱི་མཚོའི་ནང་རྒྱ་ནག་གིས་ཧྥི་ལི་པིན་གྱི་གྲུ་རྣམས་ཧྥི་ལི་པིན་གྱི་དམིགས་བསལ་དཔལ་འབྱོར་ས་ཁུལ་དུ་གཏོང་གི་མེད་པ་རེད། Pseudo military vessels. དམག་སྒར་གྱི་གྲུ་གཟིངས་ཡིན་པ་ཞིག་ལ་མཚོ་སྲུང་དམག་གི་གྲུའི་རྣམ་པ་བསྟན་པ་དང་། མཚོ་ཐོག་གི་དྲག་སྤྱོད་པའི་གྲུ་ཁག་ཅིག་ནུབ་ཧྥི་ལི་པིན་གྱི་མཚོ་ཐོག་ལ་སླེབས་ཀྱི་ཡོད། ཁོང་ཚོས་ཧྥི་ལི་པིན་གྱི་གྲུ་གཟིངས་ལ་དྲག་པོའི་སྒོ་ནས་གནས་ཚུལ་ལེན་ཐབས་བྱེད་ཀྱི་ཡོད་རེད་ཅེས་གསུངས་འདུག་ཨ་མི་རི་ཀ་དང་ཧྥི་ལི་པིན་གྱི་མཉམ་ལས་ཤུགས་ཆེ་རུ་བཏང་པའི་ཐད་ལ། རྒྱ་ནག་གིས་དམག་དང་འབྲེལ་བའི་གྲོས་མཐུན་ལ་བརྟེན་ནས་རྒྱལ་ཁབ་གསུམ་པ་ཞིག་ལ་དམིགས་སུ་བཀར་རྒྱུ་མེད་པ་དང་། མངའ་ཁུལ་དུ་བློ་འཚབ་ཆེ་རུ་གཏོང་རྒྱུ་མེད་རེད་ཅེས་བརྗོད་འདུག་ཁ་ལ་བབ་ཀྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། དབྱིན་ཇིས་བཟོས་པའི་ཐག་རིང་ལ་འཕེན་རྒྱུའི་མེ་ཤུགས་འཕུར་མདའ་ཨུ་རུ་སུའི་ས་ཐོག་ལ་ཡུ་ཀེ་རེན་གྱིས་ཐེངས་དང་པོ་འཕངས་ཡོད་པ་དེ། སྲིད་འཛིན་བྷའི་ཌེན་གྱིས་གཟའ་འཁོར་འདིར་ཐག་རིང་ལ་འཕེན་ཆོག་རྒྱུའི་ཆོག་མཆན་གནང་བའི་རྗེས་སུ་འགོ་བཙུགས་པའི་སྐོར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། དབྱིན་ཇིས་བཟོ་སྐྲུན་བྱས་པའི་ཐག་རིང་ལ་འཕེན་རྒྱུའི་མེ་ཤུགས་འཕུར་མདའི་རིགས་མིང་ལ་Storm Shadow་ཟེར་བའི་རིགས་ཨུ་རུ་སུའི་དམག་དཔུང་ལ་དྲག་ཏུ་རྒོལ་རྒྱུར་ཡུ་ཀེ་རེན་གྱིས་ཡུ་ཀེ་རེན་རང་ཉིད་ཀྱི་ས་ཐོག་ལ་བེད་སྤྱོད་བཏང་ཟིན་པ་ཞིག་རེད་དེ། ཨུ་རུ་སུའི་ས་ཐོག་ལ་གཏོར་རྒོལ་གཏང་རྒྱུ་ལ་ཡུ་ཀེ་རེན་གྱི་འཕང་ཐེངས་དང་པོ་ཐོག་མ་དེ་བརྩམས་པ་གཟའ་ལྷག་པར་དབྱིན་ཇིའི་བརྒྱུད་ལམ་དུ་གནས་ཚུལ་ཐོན་ཡང་། དབྱིན་ཇི་དང་ཡུ་ཀེ་རེན་གྱི་གཞུང་གཉིས་ཀས་བདེན་པ་ཡིན་མིན་ད་ལྟ་ཡོངས་གྲགས་གནང་གི་མི་འདུག་འདི་ལྟར་ནི་ཐག་རིང་འཕེན་རྒྱུའི་མེ་ཤུགས་འཕུར་མདའ་ཨ་རིས་བཟོས་པའི་རིགས་མིང་ལ་ATACMS་ཟེར་བ་ཚོ་ཨུ་རུ་སུའི་ས་ཐོག་ལ་འཕང་ཆོག་པ་གཟའ་ཉི་མར་ཨ་རིས་བཀའ་འཁྲོལ་གནང་པའི་རྗེས་ལ་བྱུང་བཞིན་འདུག་ཐག་རིང་ལ་འཕེན་རྒྱུའི་འཕུར་མདའ་མིང་ལ་SCALP་ཟེར་བ་ཧྥ་རན་སི་གིས་བཟོ་སྐྲུན་བྱས་པའི་རིགས་ཀྱང་ཡུ་ཀེ་རེན་ལ་མཁོ་སྤྲོད་ཟིན་པ་ཞིག་ཡིན་པ་དང་། རྒྱལ་སྲུང་གི་ཐད་ལ་ཉམས་ཞིབ་པ་Patrick Buret་ངོ་སྤྲོད་གནང་གསལ་ལ། ཡུ་རོབ་ཀྱིས་བཟོ་སྐྲུན་བྱས་པའི་ཐག་རིང་ལ་འཕེན་རྒྱུའི་འཕུར་མདའ་དེ་ཚོ་ཀི་ལོ་མི་ཊར་250་ཙམ་གྱི་ས་ཐག་ལ་འཕེན་ཐུབ་པ་དང་། གནམ་ནས་འཕེན་རྒྱུ་ཡིན་ཁར། ཨ་རིའི་ATACMS་ཚོ་དེ་ལྟར་ལས་ཐག་རིང་བ་དང་ས་ཐོག་ནས་འཕེན་རྒྱུ་ཡོད་པས། དགྲ་བོས་བར་སྲུང་ཐུབ་རྒྱུ་དང་བཀག་རྒྱུ་ཁག་ཡོད་པ་དང་། ATACMS་ཀྱིས་འབར་མདེལ་མང་བ་དང་ཆེ་བ་འཁྱེར་ཐུབ་པ་སོགས་ཀྱི་ཁྱད་པར་ཡོད་པ་ངོ་སྤྲོད་གནང་ཁར། རིགས་གཉིས་ཀ་ཡིས་ཡུ་ཀེ་རེན་གྱི་གཏོར་རྒོལ་གཏང་རྒྱུའི་ནུས་པ་ཆེ་རུ་གཏང་གི་ཡོད་ནས། ཉམས་ཞིབ་ཁང་Chatham House་གི་James Nix་ཡིས་ངོ་སྤྲོད་གནང་གསལ་ལ། ཐག་རིང་ལ་འཕེན་རྒྱུའི་འཕུར་མདེལ་དེ་ཚོ་ཡོངས་ཀྱིས་ཨུ་རུ་སུའི་དམག་དཔུང་དང་འཐབ་ར་དང་རྨང་གཞིའི་མཐུན་རྐྱེན་ཡོད་ས་ཚོ་ལ་སྙོབ་པ་གཏོར་རྒོལ་བཏང་ཐུབ་ནས། གཡུལ་སའི་ཨུ་རུ་སུའི་དམག་དཔུང་ལ་དགོས་མཁོ་སྤྲད་ཐུབ་པ་ཡོད་ནས། ད་ལྟ་ཡུ་ཀེ་རེན་ལ་གནས་པ་ནི་ཐག་རིང་སྙོབ་པའི་འཕུར་མདེལ་ཐད་ཆོག་མཆན་དེ་ལྟར་ཙམ་གྱིས་གོ་མ་ཆོད་པར། འཕུར་མདེལ་དེའི་རིགས་མང་པོ་མྱུར་དུ་གནས་པ་ངོ་སྤྲོད་གནང་གིས། Patrick Buret་གིས་ད་དུང་གསུངས་གསལ་ལ། ཨུ་རུ་སུའི་དཔལ་འབྱོར་ལ་ངོ་མ་ཉམས་ཆག་གཏང་རྒྱུའི་རིགས་ཀྱི་གཏོར་རྒོལ། དཔེར་ན། ཨུ་རུ་སུའི་གློག་ཡང་ན་དམག་སྒར་ཡང་ན་རྡོ་སྣུམ་སོགས་པའི་རྨང་གཞིའི་འཛུགས་སྐྲུན་ལ་ཡུ་ཀེ་རེན་གྱིས་ད་ཆ་གཏོར་རྒོལ་གཏང་རྒྱུ་འགོ་བཙུགས་ཀྱི་ཡིན་པས་མིན་པས་ད་གཟིགས་ཡག་ཞིག་ཆགས་ཡོད་པས། ཡུ་ཀེ་རེན་གྱིས་འབེན་བདམས་སྟངས་ཡིད་གཟབ་གནང་དགོས་ཀྱི་ཡོད་པ་གསུངས་ཀྱིས། ཡུ་ཀེ་རེན་ལ་གོ་མཚོན་གྱི་རོགས་རམ་ཆེ་ཤོས་གཉིས་པ་གནང་མཁན་འཇར་མ་ནིའི་རྒྱལ་སྲུང་བློན་ཆེན་Boris Pistorius་གྱི་བཀའ་མོལ་ལ་གཞིགས་ན། ཐག་རིང་ལ་འཕེན་རྒྱུའི་མེ་ཤུགས་འཕུར་མདའ་འཇར་མ་ནིས་བཟོ་སྐྲུན་བྱས་པའི་རིགས་མིང་ལ་Taurus་ཟེར་བ་ད་དུང་ཡིན་ན་ཡང་ཡུ་ཀེ་རེན་ལ་གནང་མཁན་མིན་པ་གསུངས་བཞག་འཇར་མ་ནི་ནི་དམག་འཐབ་དེའི་ནང་ལ་ཚུད་ཉེན་ཐུགས་འཚབ་གནང་གི་ཡོད་པ་རེད། ཕྱིས་འབྱུང་ནུབ་ཕྱོགས་ཀྱིས་ཡུ་ཀེ་རེན་ལ་དྲག་པོའི་རོགས་རམ་ག་འདྲས་གནང་མིན་ད་ལྟ་ངེས་གཏན་མེད་པ་ཞིག་ཆགས་ཡོད་པ་རེད། ཨ་རིའི་འདེམས་ཐོན་སྲིད་འཛིན་Trump་གྱིས་དམ་འབུལ་གྱི་ཉིན་དང་པོར་ཡུ་ཀེ་རེན་ས་ཐོག་གི་བཙན་རྒོལ་དམག་འཐབ་མཇུག་སྒྲིལ་རྒྱུ་གསུངས་ཡོད་པ་རེད། དེ་མཚམས་ཨ་རིས་དྲག་པོའི་རོགས་རམ་སྤྲད་ཉེན་ཡུ་ཀེ་རེན་གྱིས་ཐུགས་འཚབ་གནང་གི་ཡོད་ཀྱང་། Patrick Buret་དབྱེ་ཞིབ་གནང་གསལ་ལ། རྡུལ་ཕྲན་མཚོན་ཆ་ཡོད་མཁན་གྱི་དབྱིན་ཇི་དང་ཧྥ་རན་སི་ལྟ་བུས་ཉེན་ཁར་མ་འཛེམས་པ་ཡིན་ན། དེ་མཚམས་ཡུ་ཀེ་རེན་ལ་དྲག་པོའི་རོགས་རམ་མུ་མཐུད་ཐུབ་པ་ཡོད་པ་དང་། དེ་མཚམས་ཡུ་ཀེ་རེན་ཐད་ཨ་རི་དང་ནེ་ཏྲོའི་བར་ལ་ཁ་ཕྱོགས་འཁེལ་སྲིད་པ་ཡང་དབྱེ་ཞིབ་གནང་གིས། ཨ་རིས་བཟོ་སྐྲུན་བྱས་པའི་ཐག་རིང་འཕེན་རྒྱུའི་མེ་ཤུགས་འཕུར་མདའ་ཨུ་རུ་སུའི་ནང་ལོགས་ལ་འཕེན་ཆོག་པ་ཨ་རིས་ཆོག་མཆན་གནང་པའི་མཇུག་ལ། ཨུ་རུ་སུའི་སྲིད་འཛིན་གྱིས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བཏང་ཆོག་པའི་མཚམས་དེའི་ཚད་དམའ་རུ་བཏང་སོང་། ལོ་འདིའི་སྲིད་འཛིན་འོས་བསྡུ་བར་སྲིད་འཛིན་ཟུར་པ་Trump་ལ་ནག་ཉེས་བསགས་པ་ཉེས་ཆད་གཏོང་རྒྱུ་ཕྱིར་འགྱངས་གནང་ཡོད། འོན་ཀྱང་ད་ཆ་ཁོང་འདེམས་ཐོན་སྲིད་འཛིན་ཡིན་པར་བརྟེན། གནས་སྟངས་དེ་གསལ་པོ་མེད་པ་ཆགས་པའི་སྐོར་རིག་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། སྐུ་ཞབས་ཁྲོམ་ལ་ཡོད་པའི་ནག་ཉེས་ཁག་ལ་ཉེས་ཆད་འགེལ་ཐུབ་མིན་དེ་དྲི་བ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད། ནིའུ་ཡོག་མངའ་སྡེའི་ཁྲིམས་དཔོན་ཇུན་མར་ཆན་གྱིས་ཨ་རིའི་སྲིད་འཛིན་ཟུར་པ་དང་མ་འོངས་པར་སྲིད་འཛིན་ཆགས་རྒྱུའི་མི་སྣ་ཞིག་ལ་ཉེས་ཆད་ག་འདྲ་བྱས་ཏེ་འགེལ་ཐུབ་མིན་བསམ་གཞིག་བྱེད་ཀྱི་ཡོད་པ་རེད། འདི་ལོའི་ཟླ་བ་5་པར་སྐུ་ཞབས་ཁྲོམ་ལ་དེ་སྔའི་ཚོང་འབྲེལ་རྩིས་ཁྲ་རྫུན་བཟོ་བྱས་པ་དང་། བུད་མེད་ལ་གསང་བའི་ཐོག་ནས་དངུལ་སྤྲད་པ་སོགས་ཚུད་པའི་ནག་ཉེས་མ་འདྲ་བ་34་ཡོད་པར་ཐེར་འདོན་བྱས་ཡོད་པ་རེད། ཁྲོམ་གྱིས་བུད་མེད་སི་ཊོར་མི་ཌེ་ནེལ་ལ་གསང་བའི་དངུལ་སྤྲད་པའི་ནག་ཉེས་ལ་ད་བར་ཉེས་ཆད་འགེལ་ཐུབ་མེད་པ་དང་། འོས་བསྡུའི་རྗེས་སུ་གནས་སྟངས་དེ་ག་འདྲ་ཆགས་མིན་དྲི་བ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད། Really, the core of this is to find out whether or not དྲི་བ་གཙོ་བོ་དེ་ཁྲོམ་ལ་ནག་ཉེས་ཡོད་པའི་གྱོད་དོན་ཁག་འདོན་སྤྲོད་ཐུབ་མིན་དེ་རེད། དེ་རིགས་སྲིད་འཛིན་དམ་འབུལ་སྔོན་དང་རྗེས་ལ་ཡོང་མིན་དང་ནག་ཉེས་དེ་རིགས་རྩིས་མེད་བྱེད་མིན་དེ་རེད། ཨ་རིའི་ཆེས་མཐོའི་ཁྲིམས་ཁང་གིས་ཐག་གཅོད་བྱས་པ་ལྟར་སྲིད་འཛིན་ཞིག་ལ་ཁྲིམས་གཏུག་མི་ཆོག་པ་ཡིན་དུས་གྱོད་དོན་དེ་རིགས་ཡོངས་རྫོགས་རྩིས་མེད་བྱེད་དགོས་ལུགས་ཁྲོམ་གྱི་ཁྲིམས་རྩོད་པས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཡང་ནིའུ་ཡོག་གྲོང་ཁྱེར་གྱི་ཁྲིམས་རྩོད་པ་ཨེལ་ཝིན་བྷྲེག་གིས་གསུངས་ན། ཆེས་མཐོའི་ཁྲིམས་ཁང་གིས་ཐག་གཅོད་དེ་མ་བྱས་གོང་ལ་བཤེར་དཔང་ཚོས་ཁྲོམ་ཐོག་ལ་ཐག་གཅོད་དེ་རིགས་བྱས་ཡོད་པ་དང་། སྐབས་དེར་ཁྲོམ་སྲིད་འཛིན་ཆགས་མེད་པ་རེད། ནག་ཉེས་དེ་རིགས་རྩིས་མེད་བྱ་རྒྱུར་ཁོང་གིས་དགག་པ་བྱེད་ཀྱི་ཡོད་ཅིང་། འོན་ཏེ་སྲིད་འཛིན་གྱི་ལས་དུས་ཚར་ཚར་བར་ཕྱིར་འགྱངས་བྱ་རྒྱུར་ཁོང་གིས་མོས་མཐུན་ཡོད་པ་ཁྲིམས་དཔོན་ལ་ཁོང་གིས་ཡི་གེ་བཏང་བའི་ནང་ལ་འཁོད་ཡོད་པ་རེད། Juan Merchan decides that he agrees with the prosecutor's suggestion སྐུ་ཞབས་ཁྲོམ་སྲིད་འཛིན་ཆགས་པའི་རྐྱེན་གྱིས་ཁྲིམས་དཔོན་ཇོན་མར་ཤན་གྱིས་ཁྲིམས་རྩོད་པའི་ལངས་ཕྱོགས་ལ་ངོས་ལེན་བྱས་ན། གྱོད་དོན་དེ་རིགས་ཕྱི་ལོ་2029་ལོར་ཁྲོམ་སྲིད་འཛིན་གྱི་གོ་གནས་ནས་མར་མ་བབས་བར་ལྷག་རྒྱུ་ཡིན་པ་རེད། སྐུ་ཞབས་ཁྲོམ་གྱིས་བུད་མེད་ལ་གསང་བའི་དངུལ་སྤྲད་པའི་གྱོད་དོན་ཙམ་མ་ཟད། ཨ་རིའི་དབུས་ཁྲིམས་དོན་ལྷན་ཁང་གིས་ཁོང་ལ་གསང་བའི་ཡིག་ཆ་བདག་པོ་རྒྱག་ཕྱོགས་དང་། འོས་བསྡུ་ལ་ཐེ་གཏོགས་བྱས་པའི་གྱོད་འཛུགས་ཡོད་པ་ཁག་ད་ཆ་མེད་པ་བཟོ་ཐབས་བྱེད་ཀྱི་ཡོད་ཅིང་། སྲིད་འཛིན་ལས་ཐོག་པ་ཞིག་ལ་དབུས་ཁྲིམས་དོན་ལྷན་ཁང་གིས་གྱོད་འཛུགས་བྱེད་སྲོལ་མེད་པ་རེད། འོན་ཏེ་ཇོར་ཇི་ཡ་ནང་གི་འོས་བསྡུ་ལ་ཁོང་གིས་ཐེ་གཏོགས་བྱེད་ཐབས་བྱས་པའི་གྱོད་འཛུགས་དེ་ཡོད་མུས་ཡིན་པ་རེད། Technically, the state of Georgia is free to proceed unencumbered by the ཇོར་ཇི་ཡ་ཡི་ཁྲིམས་དོན་ལྷན་ཁང་གི་འགྲོ་ལུགས་ལ་བསྟུན་མི་དགོས་པའི་ཐོག་ནས་འགྲོ་སྲིད་པ་རེད། འོན་ཏེ་སྲིད་འཛིན་ཞིག་ལ་ཁྲིམས་བཤེར་ག་འདྲ་བྱས་ཏེ་བྱེད་ཐུབ་མིན་དེ་དྲི་བ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཕན་བྱུང་མྱོང་མེད་པའི་གནས་སྟངས་དེ་རིགས་ཀྱིས་ཁྲིམས་ཀྱི་འགྲོ་ལུགས་ཀྱང་ཁ་གསལ་མེད་པ་བཟོས་ཡོད་པ་རེད། མཚམས་འདི་ནས་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པར་གསན་གཟིགས་གནང་རོགས་གནང་། ཕྱི་ཚེས་19་ཕྱི་དྲོར་རྒྱལ་ས་ལྷ་སར་དགུང་གྲངས་92་ཐོག་བོད་ཀྱི་མཁས་དབང་ནོར་བྲང་ཨུ་རྒྱན་ལགས་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་རྒྱ་མི་བོད་དུ་མ་སླེབས་སྔོན་ལ་ཁོང་རང་ཤག་ནོར་བྲང་དུ་བོད་ཡིག་སློབ་སྦྱོང་བྱས་པ་དང་། བཀྲ་ཤིས་ལྷུན་པོའི་དཀྱིལ་ཁང་གྲྭ་ཚང་དུ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པའི་མཚན་ཞབས་སོགས་མཁས་དབང་དུ་མར་བསྟེན་མྱོང་ཡོད་པ་རེད། དམ་པ་ཁོང་ནི་རྒྱུན་དུ་གཤིས་ཀ་བཟང་པོ་དང་ཆོས་དད་ཆེ་བ། ཆོས་སྲིད་གཉིས་ཀར་དགོངས་པ་ཟབ་པོ་བཞེས་མཁན་ཞིག་ཡིན་པ་ཡོངས་གྲགས་ཡིན་ཞིང་། པཎ་ཆེན་རིན་པོ་ཆེའི་སྐུ་སྒེར་གྱི་ཕྱག་བྲིས་ཞབས་ཞུ་གནང་མྱོང་ཡོད་པ་མ་ཟད། རིག་གསར་སྐབས་སུ་ལྷ་འདྲེ་གདོན་བགེགས་ཀྱི་མི་སྣའི་གྲས་སུ་ཚུད་དེ་ངལ་རྩོལ་བྱེད་དགོས་བྱུང་འདུག་དམ་པ་ཁོང་གིས་རྒྱ་ནག་གཞུང་གིས་བཙུགས་པའི་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་དུ་ཡིག་སྒྱུར་གྱི་ཕྱག་ལས་གནང་བ་དང་། བོད་ལྗོངས་ཞིབ་འཇུག་ཅེས་པའི་དུས་དེབ་ཀྱི་རྩོམ་སྒྲིག་པའི་འགན་འཁུར་བཞེས་མྱོང་བ་དང་། གསུང་རྩོམ་ལ་བོད་སིལ་བུའི་བྱུང་བ་བརྗོད་པ་ཤེལ་དཀར་ཕྲེང་བ་སོགས་དེབ་གྲངས་20་ལྷག་བཏོན་མྱོང་འདུག་པ་བཅས། བོད་ཕྱི་ནང་གཉིས་ནས་དམ་པ་ཁོང་དགོངས་པ་རྫོགས་པར་མྱ་ངན་ཞུས་དང་ཞུ་མུས་ཡིན་པ་རེད། གཟའ་ལྷག་པའི་ཉིན་ཡུ་ཀེ་རེན་གྱི་རྒྱལ་ས་ཀིབ་རུ་ཉེན་བརྡའི་དུང་སྒྲ་བཏང་ཡོད་པ་དེ་ནི་ཀིབ་རུ་ཡོད་པའི་ཨ་རིའི་གཞུང་ཚབ་ཁང་ལ་མཁའ་ཐོག་ནས་རྒོལ་རྡུང་ཕོག་སྲིད་པའི་གནས་ཚུལ་གསལ་པོ་འབྱོར་བར་བརྟེན། གཞུང་ཚབ་ཁང་སྒོ་བརྒྱབ་པའི་རྗེས་སུ་བྱུང་ཡོད་པ་རེད། གཞུང་གིས་མི་མང་རྣམས་གང་མགྱོགས་ཉེན་གཡོལ་ས་ཆར་འགྲོ་དགོས་ཀྱི་རེད་ཅེས་ལམ་སྟོན་བྱས་འདུག་ཁ་སང་བར་དུ་ཨ་རིའི་གཞུང་ཚབ་ཁང་གི་རྗེས་ལ་ཨི་ཊ་ལི་དང་གྷི་རིག་གཞུང་ཚབ་ཁང་ཡང་སྒོ་བརྒྱབ་ཡོད་པ་དང་། ཧྥ་རན་སི་གཞུང་ཚབ་ཁང་སྒོ་ཕྱེ་ཡོད། འོན་ཀྱང་ཧྥ་རན་སི་མི་སེར་རྣམས་ཀྱིས་གཟབ་ནན་བྱ་དགོས་ཞེས་ལམ་སྟོན་བྱས་འདུག་ནུབ་ཕྱོགས་ཀྱིས་སྤྲད་པའི་མེ་ཤུགས་འཕུར་མདེལ་རྣམས་ཡུ་ཀེ་རེན་གྱིས་ཨུ་རུ་སུར་འཕངས་ནས་གོ་མཛོད་ཞིག་ལ་གཏོར་སོང་ཅེས་ཨུ་རུ་སུས་བརྗོད་ཡོད་པ་གཙོ་བོ་ནི། ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ཡུ་ཀེ་རེན་ལ་རྒྱང་རིང་པོར་གཡུག་རྒྱུའི་འཕུར་མདེལ་བེད་སྤྱོད་གཏོང་རྒྱུ་ཆོག་མཆན་གནང་ཡོད་པར་ཐུག་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་དུ་ཨ་མི་རི་ཀས་གྷ་ཛ་རུ་འཕྲལ་དུ་མེ་འཕེན་མཚམས་འཇོག་བྱེད་རྒྱུའི་གྲོས་འཆར་ལ་དགག་བྱ་གནང་ཡོད་པ་རེད། གྲོས་འཆར་དེ་དང་2023་ལོའི་ཕྱི་ཟླ་10་པར་ཧ་མཱ་སི་གིས་བཙན་ཁྲིད་བྱས་པའི་མི་གཏའ་རྣམས་གློད་གྲོལ་གྱི་འཆར་གཞི་དེ་མཉམ་དུ་བཀོད་མེད་པའི་རྐྱེན་གྱིས་རེད་འདུག་འོས་འདེམས་བྱས་པའི་ཚོགས་མི་རྒྱལ་ཁབ་10་ཡིས་བཏོན་པའི་གྲོས་འཆར་ལ་ལྷན་ཚོགས་ཀྱི་ཚོགས་མི་15་ནས་14་ཡིས་རྒྱབ་སྐྱོར་གནང་ཡོད་པ་རེད། མེ་འཕེན་མཚམས་འཇོག་གི་གྲོས་འཆར་དེའི་སྐོར་ལ་ཨ་རིའི་གཞུང་ཚབ་གཞོན་པ་རོ་བར་ཊི་ཝུཌ་གིས། We made clear throughout negotiations we could not support an unconditional ceasefire. གསལ་པོར་ཞུས་ན། གྲོས་འཆར་དེ་གཏན་འབེབས་བྱས་ན་ཧ་མཱ་སི་ལ་ཡང་བསྐྱར་གྲོས་མོལ་གྱི་གླེང་སྟེགས་ལ་ཡོང་དགོས་ཀྱི་མི་འདུག་ཟེར་བའི་བརྡ་ལན་ནོར་བ་གཏོང་བ་དང་གཅིག་པ་ཆགས་ཀྱི་ཡོད། ཧ་མཱ་སི་གིས་ཉི་མ་410་ལ་བཙན་ཁྲིད་བྱས་པའི་མི་གཏའ་100་ཙམ་ཡོད་པ་རྣམས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བརྗེད་དུ་བཅུག་རྒྱུའི་གདུག་རྩུབ་ཀྱི་སྲིད་བྱུས་དང་རེ་བ་དེ་འགྲུབ་པ་ཞིག་ལ་བརྩི་རྒྱུ་རེད། ང་ཚོས་དེ་འདྲ་ཞིག་ཡོང་བཅུག་རྒྱུ་མེད་རེད་ཅེས་གསུངས་འདུག་རྒྱ་གར་གྱི་མངའ་སྡེ་གཉིས་ཀྱི་ནང་འོས་བསྡུ་ཚོགས་པ་དེའི་གྲུབ་འབྲས་ཐོན་པའི་སྐབས་སུ་སྲིད་བློན་མོ་དི་ཡི་ཕྱག་ལས་ལ་མི་མང་གི་མོས་མཐུན་ཡོད་མིན་ཚད་འཇལ་ས་ལྟ་བུ་ཆགས་རྒྱུ་ཡིན་པ་རེད། གཟའ་ལྷག་པའི་ཉིན་རྒྱ་གར་གྱི་ནུབ་ཕྱོགས་མངའ་སྡེ་མ་ཧཱ་ར་ཤི་ཊྲ་ནང་མི་ས་ཡ་མང་པོས་མངའ་སྡེ་རིམ་པའི་འོས་ཤོག་འཕངས་ཡོད་པ་རེད། མ་ཧཱ་ར་ཤི་ཊྲ་ནི་ཆབ་སྲིད་ཐོག་ནས་གལ་ཆེ་བའི་མངའ་སྡེ་ཞིག་ཡིན་པ་དང་། ད་ལྟ་སྲིད་བློན་ན་རེན་དྲ་མོ་དི་ཡི་BJP་ཆབ་སྲིད་ཚོགས་པ་དང་མཉམ་འབྲེལ་ཧིན་རྡུ་རྒྱལ་གཅེས་ཚོགས་པས་མངའ་སྡེ་དེར་མཉམ་འབྲེལ་ངང་གཞུང་འཛིན་གྱི་ཡོད་པ་རེད། གཞན་ཡང་ཤར་ཕྱོགས་མངའ་སྡེ་ཇར་ཁན་ནང་ལ་མི་མང་གིས་འོས་ཤོག་འཕངས་ཡོད་པ་དང་། ད་ལྟ་མངའ་སྡེ་དེའི་ནང་ཁ་གཏད་ཀོང་རེས་ཆབ་སྲིད་ཚོགས་པའི་མཉམ་འབྲེལ་ཚོགས་པ་ཁག་ཅིག་གིས་གཞུང་འཛིན་གྱི་ཡོད་པ་རེད། སྲིད་བློན་མོ་དི་ཡིས་ཉེ་ཆར་མངའ་སྡེ་གཉིས་ཀར་དྲིལ་བསྒྲགས་སྐོར་སྐྱོད་ལ་ཕེབས་ཡོད་པ་རེད། སྲིད་བློན་མོ་དི་ཡི་ཆབ་སྲིད་ཚོགས་པའི་དབུས་གཞུང་གི་སྲིད་དབང་བསྐྱར་དུ་འཛིན་ཐུབ་ཡོད་ཀྱང་། གྲོས་ཚོགས་ནང་གྲངས་མང་ཆགས་མི་ཐུབ་ནས་ཟླ་བ་4་ཡི་རྗེས་སུ་མངའ་སྡེའི་ཆབ་སྲིད་ལ་འགྱུར་བ་སླེབས་བཞིན་ཡོད་པ་རེད། མངའ་སྡེ་གཉིས་ཀྱི་འོས་བསྡུའི་གྲུབ་འབྲས་དེ་གཟའ་སྤེན་པ་ལ་གསལ་པོ་ཆགས་རྒྱུ་རེད་འདུག། དོ་དགོང་གི་ཀུན་གླེང་གི་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། མུ་མཐུད་དུ་ང་ཚོའི་ཀུན་གླེང་གི་དཔེ་ཀློག་གི་ལས་རིམ་ལ་གསན་གཟིགས་གནང་།